ག་ལེ་བཏང་མགྱོགས་ས། བའི། ཧབ་ཏུ་ཏ་ལང་ཀ། ཚེ་འོག་གི་སྦག་སྦག་དང་འདྲ་ཡིན་ཟེར་ད། ད་ག་སུ་གུ་ཅག་ཏུ་སྦག་སྦག་དང་འདྲ་ལས་ཀྱི་ད་ག་སུ་ན་ཡིན། པག་ལ། पानी बहुत अच्छा है। हम चार के में किया ना, पानी इतना अच्छा नहीं था। मैंने पूछा है ना, क्यों ऐसा नहीं, अच्छा नहीं था बोलता है ना, वो बोलता है अच्छा वाला पूरा बाहर में बेचता बोलता है। नहीं करना, हाँ, बराबर देने, नहीं तो थोड़ा मीठा कम में बोलना, एक घंटे में, है ना? ये बहुत अच्छा है। सुबह का तो भी अच्छा है, लेने से क्या होगा? ཨ། སའུ་སའིཌ་གི་ཞོགས་ཀས་ཞོགས་ཀས་ཀོ་ཀོ་ནཊ་བཏུང་བ་ལས་ཞིག་ཡོད། ད་ཀེམ་དང་པོ་ལ། आजकल कोकोनट का रेट कितना चल रहा है? 100, 50 चल रहा है। 60 रुपए। अच्छा पानी है ना? चार के में पिया था, पानी अच्छा नहीं था कल। वो बोलता है सब ऐसा ही है, सेम है बोलता है। ऐसा नहीं है ना? ऐसा नहीं बोलना कभी। हाँ। ऐसा होता है, अच्छा वाला देना है ना। वो बोलता है पूरा एक ही है बोलता है। हाँ, कहाँ ही ऐसा होता है। और भी ཨོ་མི་མང་ནས་ཉེ་གནས་མ་ཚང་མ་འཚམས་འདྲི་ཞོགས་པ་བདེ་ལེགས། ཞོགས་པ་བདེ་ལེགས། ད་ད་ལྟ་གནམ་གཤིས་ཆར་པ་རྒྱག་བསྡད་ཤག་ཡོ། ད་དེ་རིང་ང་ག་པར་འགྲོ་ཡིན་ཟེར་ན་ང་ཚོ་སྤུན་ཀྱག་ཅིག་ཡོད་རེད། པད་མ་བཀོད་ལ་ཡོ། པད་མ་བཀོད་ལ་སྤུན་ཀྱག་ཡོད་རེད། འོ་འདི་རྩ་ལ་འགྲོ་ཡིན་པ། གང་ཡིན་ཟེར་ན་པད་མ་བཀོད་ལོ་15་དེ་ཚོ་ད་ཐུག་སོང་ར། རྒན་གོག་དེ་ཚོ་སྙིང་རྗེ་ཐུག་མི་འདུག་དེ་ཙང་རྒན་གོག་ཨ་ཁུ་དང་ཁོང་ཚོ་ཡོད་རེད། འོ་འདི་ཅིག་ཐུག་ག་འགྲོ་ཡིན་པ། ད་ལྟ་བེ་ལ་ཀུ་བེ་ལ་ད་ལྟ་ཆར་པ་རྒྱག་དེ་རྒྱག་བཞིན་པ་རེད་ཤག་འདི་རྒྱབ་ལོགས་ཁང་པ་མང་པོ་འདུག་གནམ་གཤིས་ཆར་པ་རྒྱག་གི་འདུག་ཞུ་ཡིན། ད་ལྟ་DJI ནས་ཀེམ་ར་རྒྱག་གི་ཡོད། DJI དེ་ཀེམ་ར་གཙང་མ་འདུག་ད་དེ་ངེད་ཀྱི་ཀེམ་དགའ་བའི་ཚལ། འོ་འདི་རེད། ད་ལྟ་ཆར་པ་རྒྱག་དེ་ཤག་ད་DJI འཕྲོ་བརླག་འགྲོ་ན་དཔེ་ས་རོ། ངས་རྗེས་ལ་ཨོ་ཊོ་ནང་འགྲོ་རོ། ཁྱེད་རྣམ་པ་སྟོན་གྱི་འདུག་བྱུང་། ཕ་གི་ལ་ཡང་པད་མ་བཀོད་སླེབས་པ་ཡིན་ན་ངས་ཨ་ཁུ་དང་ཁོང་ཚོ་མཉམ་དུ་བི་ཌིའོ་ཤོད་ར་ན་ཅིག་ཞུ་དགོས་ཞུ་ཡིན། ཁྱེད་རྣམ་པ་ཚང་མ་ལ་སྟོན་གྱི་སྟོན་གྱི་བྱེད་དགོས་ར། ཚང་མ་ཆ་ལ་མུ་མཐུད་ནས་གཟིགས་རོགས་གནང་། གནམ་གཤིས་དཔེ་ཡག་པོ་འདུག་ད་རེས་ཆར་པ་རྒྱག་དེ་ཤག་རེད། ད་ད་ལྟ་འགྲོ་བསྡད་ཡོད། དེ་ནས་ཕར་ཕྱིན་ད་ཆར་པ་དེ་ཆེ་ཟེར་བ། ད་དེ་ནས་མར་ཕྱིན་ནས་ཀེམ་ནང་འགྲོ་བསྡད་ཡོད། ད་ད་ལྟ་ཨོ་ཊོ་ཞིག་རང་ཨོ་ཊོ་ནང་འགྲོ་ཡིན་པ། ཨོ་ཊོ་ནང་འགྲོ་བསྡད་ཡོད། ऑटो में जा रहा है बाबू जी के साथ। आज बहुत बारिश आ रहा है। आज थोड़ा आ रहा है। ད་ང་ཚོ་འགྲོ་བསྡད་ཡོད། པད་མ་བཀོད་ལ་འགྲོ་བསྡད་ཡོད། हमारा लड़का है ना, बाइक लेके गया। हाँ, इसके लिए हम ऑटो में जा रहे हैं अभी। बारिश का टाइम तो ऑटो अच्छा है ना? बारिश टाइम में ऑटो ठीक है। हाँ। दूसरा गर्म टाइम में तो अलग बात है। हाँ, हाँ। आप तो पहले इधर गए थे, बिहार गए आप? बिहार का ना भाई। हाँ, मालूम है। अब ये सच है हमको। अब इधर ऑटो ले लिया, इधर का शादी हो गया ना? हाँ, शादी हमारा इधर ही किया। ओ, इसके लिए ना? शादी इधर किया, बच्चा इधर ही है। अभी तो लाला हो गया इधर का। अभी तो लाला हो गया। बहुत मोटा हो गया अभी। मोटा हो गया? हाँ। अभी कितना बच्चा है? दो बच्चे हैं हमारा। हाँ। एक लड़का, एक लड़की। लड़की बड़ा हो गया, लड़का भी बड़ा हो गया। हाँ, हाँ। ऑटो बहुत अच्छा लिया है ना। आजकल कितना रेट पड़ता है ऑटो, नया ऑटो का? ऑटो वाला है, नया होगा अभी, एक बार ये इसको 3 लाख 10 पड़ता है। 3 लाख? हाँ। हाँ, वो बहुत महंगा हो गया ना अभी तो। हाँ, वही तो। पहले के जमाना में थोड़ा कम था। हाँ, हाँ। अभी तो ऐसा नहीं ना, पूरा ये हो गया। अभी वो डीजल चलता है, उसका गैस है? ये गैस का है। हाँ। ये सीएनजी का है। सिलेंडर का है? हाँ। अभी पहले गैस का मुश्किल हो गया ना, कुछ प्रॉब्लम हो गया? अब ये जो हमारा इंडिया में ही बनता है ये। इंडिया में बनता है? हाँ, ये सीएनजी है, सीएनजी। हाँ, वो अच्छा हो गया ना। वो जो हमारा इंडिया में ही तैयार होता है, जो बाहर जो आता है वो सब थोड़ा लफड़ा है ना। हाँ, हाँ। इसके लिए अच्छा है ना। दूसरा खाने का गैस बहुत मुश्किल हो गया ना। हाँ, वही ना, खाना वाला गैस का सब इधर नहीं ना, इंडिया में नहीं बनता ना। हाँ, हाँ। सब ईरान से कहाँ, कहाँ आता है। हाँ, हाँ। अभी फिर लड़ाई स्टार्ट हो गया ना ये। हाँ, हाँ। अभी बिहार नहीं जा रहा है? बिहार अभी नहीं जाके हो गया 4-5 साल तो। हाँ, इधर बैठते हैं। इधर ही बैठा हूँ अभी। अभी तो कनाडा का बात पूरा मालूम है ना? अभी ठीक है, सब अच्छा है। पूरा बहुत पहचान हो गया। वो पहचान हो गया, सब अच्छा है, दोस्ती। पहचान हो गया तो अच्छा है ना? हाँ, वही ना, काम भी आसान होता है। पहचान होना आदमी के साथ है ना। बेटा, बैठने का? हाँ? बैठने किधर है? इधर ही है, उधर है? इधर बैठते हैं। इधर ही बैठना है। ཡ། सच है। इधर भी थोड़ा कितना अच्छा हो गया रोड। तेरा अच्छा हो गया ना? पहले तो ऐसा नहीं था, अभी थोड़ा अच्छा हो रहा है। तो मस्त हो रहा है। हाँ, हाँ। देना का ये है ना? नहीं, नहीं, अंदर, अंदर, अंदर जाना है। अंदर जाना है? हाँ। एक रास्ता बनाना है थोड़ा ये बस। अभी जो कोपा का रास्ता बहुत खराब हो गया ना। अरे, बहुत। क्यों नहीं बनाते हो? मालूम नहीं क्या बनाने के लिए नहीं है। वो इतना खराब है, उधर में ऑटो गया ना, ऐसा होता है। अरे। पेट पूरा दर्द होता है। हाँ, वही ना। उधर में ज़्यादा टूरिस्ट आता है ना। टूरिस्ट बहुत आता है वहाँ पे। बनाने को देना है ना। दिया तो अच्छा है, मतलब। रास्ता अच्छा होने से लोग ज़्यादा आता है। ज़्यादा आता है, पसंद भी आता है, क्या जाने। हाँ। ये देखो, थोड़ा सा खराब है रास्ता। ये तो थोड़ा खराब हो गया ना। ये कोपा का रोड जैसा है। कोपा जैसा बन गया ये भी। हाँ। དེ་སྟོད་མངའ་རིས་ཀྱི་ཁམ་བུ་རེད། ད་རེས་ད་རིང་སྟོད་མངའ་རིས་སྐོར་གསུམ་གྱི་ཁམ་བུ། ཁམ་བུ་ཞིམ་པོ་ཞིམ་པོ་ལགས་སོ། ད་ཆ་ཅིག་བཏུང་དེ་དེ་ཨ་ཁུ་ཚར་དེ། ངའི་ཨ་ཁུ་རེད་ད། ད་ཨ་ཁུ་པིག་ཅར་དེ་ནས་ལྟ་དེ་ཞིག་དེ་བླ་མ་མཉམ་པ་པིག་ཅར། བླ་མ་མཉམ་པ་པིག་ཅར་ཅིག་ད་ཆ་ཅིག་བཏུང་། ཨ་ཁུ་ལྷོད་ལྷོད་ཅིག་མ་ཎི་བགྲངས་དེ་ཤར་ལ་ཡིན་ད། ཨ་ཁུ་ཚེ་བརྟན། ཡ་ཨ་ཁུ་ཚེ་བརྟན་ལགས་རེད། ཨ་ཁུ་ཚེ་བརྟན་མ་ཎི་བགྲངས་དེ་ཤར་དེ། ཨ་ཁུ་ཚེ་བརྟན་མཐོང་གི་ད། ཨ་ཁུ་ཚེ་བརྟན་མ་ཎི་བགྲངས་དེ་ཤར་ལ་ཡིན་ད། ད་ལོ་རྒན་གོག་དེ་ཚོ་ཐུག་གོ་ར་ཚོ་གལ་ཆེ་ཆེ་དེ་དུས་ཚང་དུས་ཚོད་ལ་རྒན་གོག་དེ་ཚོ་ཐུག་ག་ལས་ན་ནི། རྒན་གོག་དེ་ཚོ་དཔེ་དགའ་འགྲོ་གི་དོ། འོ་འདི་འདྲ་རེད། ཨ་པ་ལགས་དེ་ད་ལོ་ཆེན་པོ་རེད་ད། ཨོ་བདེ་བོ་ར། བདེ་བོ་བདེ་བོ། ཨ་ལེ། དེ་ན་འུ་ཅིག་ལས་ཡོད། ཅིག་ལས་ཡོད། ལས་ཡ་མི་འདུག། ཨོ་པིག་ཅར་ཡག་པོ་ལྟ་གི་འདུག་ད། ལྟ་གི་ཡོད་དེ། ཡ་ཡ། ཨའུ་ལོ་ས་85་རེད། ལོ་ཆེན་པོ་རེད་ད། 85་རེད་ད། ཡ་ཡ། ད་གཟུགས་པོ་ཐང་པོ་འདུག་སོ། གཟུགས་པོ་ཐང་པོ་ཡིན་ན་འགྲིག་གོ་ར་འོ། མ་རེད། རེད་ད། འོ་འདི་འདྲ་རེད། ཨའུ་མ་ཎི་བགྲངས་དེ་དེ་ལོས་ལོས་བྱེད་སོབ་སོབ་བྱེད། ཁྱོད་ནི་ལོ་ཆུང་ཆུང་ངམ་ལོ་ཆུང་འགྲོ་དེ་ཤག། ག་ག། དངོས་གནས་འདུག། ད་ང་ད་ལོ་རྒན་གོག་ཆགས་ཚར་ད། ལོ་50་ཟིན་འགྲོ་ད། རེད་བ། རེད་ད། དཔེ། ལོ་48་རེད་ད་ད་ད། སྐྱིད་པོ་ཞེ་པོ་བྱུང་ཤག། ད་ཕྱི་རྒྱལ་ལ་དཀའ་ལས་རྒྱག་དེ་ར་ལས་ཀ་ཀུ་ལི་རྒྱག་རྒྱག་རྒྱུག་ར། རེད། ད་དེ་འདྲ་རེད་ཨ་གོ། ཨའུ་ད་འདྲ་བོ་ལོ་85་ད་ང་ཚོ་བསྡད་ཀྱི་མ་རེད། ག་རེ་85་90་དེ་ཡང་ག་རེ་ཧ་གོ། ང་ཚོ་ཧ་གོ་ས་མ་རེད། ད་དུང་ང་ཚོ་སྤུན་ཀྱག་ཅིག་ཡོད། མེ་མེ་ཡོད། མེ་མེ། ཀོ་ལི་གལ་མེ་མེ་ལོ་100་རེད་ལབ་འདུག། ཨོ་ཨོ་ཨོ། མེ་མེ་རྡོ་རྗེ། ཨོ་ཨོ། ལོ་100་རེད་ལབ། ད་ལྟ་ཡོད་རེད་བ། ཡོད་རེད། རེད། དཔེ་རེད་བ། རེད་དཔེ་རེད། འོ་འདི་འདྲ་རེད་འོ། ད་དེ་ད་ལྟ་ཨ་ཁུ་རྩ་ལ་བསྡད་དེ་ཡོད། ཁོང་པ་ག་རེ་རེད། ཨིང་ལན་མ་རེད། ང་སུད་སི་ཨ་ཁུ། སུད་སི་རེད། ཨོ། ཨ་ཁུ་སུད་སི་འགྲོ་ཡིན་པས། སུད་སི་འགྲོ་གས། སྐྱིད་པོ་ཡོད་ད། འགྲོ་ས་རེད། ད་སུད་སི་པུ་ར་འགྲོ་ས་རེད། དངོས་གནས། འགྲོ་ཡག་གི་དུས་ཚོད་གང་སླེབས་ས་རེད། གང་གང་ད་ལྟ་ཨ་ཁུ། ད་ལྟ་ཨ་ཁུ་གཟུགས་པོ་ཐང་པོ་འདུག། ཨ་ཁུ་ཕོ་གསར་རེད་ད། ད་ཕོ་གསར། ཨ་ཁུ་ཕོ་གསར་རེད་ཤག། ཆགས་པ། དངོས་གནས་གསུམ། ད་ལྟ་ལོ་150་ཐམ་པ་བསྡད་དགོས་ད། ཚེ་རིང་པོ་རིང་པོ་བསྡད་ནས་སྐྱིད་པོ་འོང་ས་མ་རེད་ཡ། ག་བ་ག་མི་ལས་དེ་རོ། ཨམ་ཅོག་གོ་མི་མི་ངོ་ཤེས་ཀྱི་མི་འདུག། མི་ལས་དེ་ཚེ་རིང་པོ་འགོར་ད། ཚེ་རིང་པོ། ད་ག་ཡིན་ཟེར་ན་རོ། དཔེ་ཆ་ཡག་པོ་ལྟ་གི་ཡོད། ཤོག་ཞིབ་ཤེས་གི། ཡ་ཡ་དཔེ་ཡག་པོ་ལྟ་འོ་ནས། ད་དེ་པུ་ར་ཉི་མ་རྟག་པར་ལོག་གི། ད་ད་ལྟ་དེ་དྲག་དྲག་བསྡད་གི། འདི་ཡི་མ་སྐོར་ཟེར་གི། དངོས་གནས། ཤོག་མ་འདོན་ཟེར་པ། དེ་གློ་བ་སྐྱོན་ཆགས་པ་རེད་ཟེར། ཧབ་ཏ་གཅིག་གཉིས་ཤིག་ཤོག་མ་བྱས་ཟེར་གཞན་ང་རྡོ་རྗེ་གཅོད་པ་ཉི་མ་ཆག་གི་མེད། ཨ་ལས། ཨ་ནི་དཔེ་ཆ་དབུགས་མང་པོ། ཁོ་ཚོ་གིས་དབུགས་ལྗིད་པའི་འགྲོ་སྤྲད་སོང་། ཨ་ལ། ཁ་ནས་ལྗིད་པའི་འགྲོ་སྤྲད་སོང་། ལྗིད་པའི་སྤྲད་སོང་། ཨ་སི་ཐ་མ་འདུག་ལ་ཟེར་ཨ་སི་ཐ་མ། འདི་སྔོན་མ་ཤེས་ནས་ཡོད། ཨ་ལས། ད་ཁོ་གི་ཅི་གང་མ་བྱས་ཟེར་མ་ཎི་དེ་མ་སྐོར་ཟེར་མ་ཎི་མ་སྐོར་ན་སྐྱིད་པོ་ཆེ་ཡིན་མི་རེད། རེད་རེད་རེད། མ་ཎི་སྐོར་འདི་ཐུག་གི་རེད་ཟེར། རེད་བ། ན་ནིང་ང་རྡོ་རྗེ་ཐུག་རྡོ་རྗེ། ན་ནིང་ང་རྡོ་རྗེ་དང་འགྲོ་ཡི། ཨང་ག་རི་འགྲོ་ཡི་ཨང་ག་རི་རྡོ་རྗེ་ཐུག་རྡོ་རྗེ་ཡོ་ཨ། ཐུག་ཐུག་སོང་། ཐུག་སོང་། ཨ་ལས། ཁོ་བདེ་བོ་རེད་ཤག་ཁོ་རབ་གཟིགས་ཤིག་རེད་ཡིན་ས་ར། ད་ལྟ་ད་ལས་ཀ་བྱེད་ཀྱི་འདུག་རབ་གཟིགས་རེད་འདུག་བས། མི་འདུག་མི་འདུག་ཁོ་ལས་ཀ་བྱེད་དེ་ཤག་ཌོ་ལར་བསགས་སྡོད་ཡོད་ལ་ཟེར་རྗེས་མ་ཨ་ཕ་ལ། པེ་ཤ་བསགས་སྡོད་ཡོད་རྗེས་མ་ཨ་ཕ་ལ་བསྐུར་ཡ་ཡིན་ས། ཁོ་ལས་ཀ་བྱེད་དེ་ཤག་ལས་ཀ་ཐབ་ཚང་ལས་ཀ་ད་རྗེས་མ་ཨ་ཕ་ལ་པེ་ཤ་མང་པོ་བསྐུར་ཡ་ཡིན་ས། བོ་རེ་གང་བསྐུར་ཡ་ཡིན་ས་བོ་རེ། དེ་དེ་ད་ང་ཚོ་ཨ་ཁུ་ཚོ་ཊི་ཝི་ལྟ་སོ་སོ་ཅིག་ནས་ཨ་ཁུ་སྐད་ཆ་ར་བཤད། ད་ང་ཚོ་གི་ད་མི་རབས་རྙིང་པ་ནང་ནས་ད་ཨ་ཁུ་སྙིང་རྗེ་ལོ་རྙིང་ཤོས་འདྲ་བོ་ར། ཁྱེད་ཉེ་བོ་ཡོད་རྒྱུ་མ་རེད། ང་རྩ་ནས་མཚན་གཅིག་འགྲོ་མཚན་གཅིག་ང་ངོ་མ་བདུན་ཕྲག་གཉིས་འཆམ་འཆམ་འགྲོ་ཡིན་པ། ཁོ་ཚོ་རྩ་ལ་སྐྱིད་པོ་འདུག་ས་ཆ་དཔེ་གུ་ཡངས་པོ་སྐྱིད་པོ་འདུག་ངས་ཁོ་ལས་ཀ་དེ་ཟ་ཁང་ལས་ཀ་བྱེད་ཀྱི་འདུག་ཨ། ལས་ཀ་དེ་དཀའ་ལས་ཡོད་ས། ད་དེང་སང་དུས་ཚོད་ལ་ང་ཚོ་ག་ལ་བར་ད་མི་ཐོག་རྙིང་པ་དེ་ཚོ་ཐུག་ཡ་དེ་དཔེ་གལ་ཆེན་པོ་རེད། ད་ང་རང་ཨ་ཁུ་རྩར་འགྲོ་སྐད་ཆ་ར་བཤད་ཕ་ཡུལ་ག་ཅིག་ང་ཚོ་དཔེར་ན་བྱང་ཐང་ག་ནས་ཡིན་པའི་བྱང་ཐང་སྨད་པ་སང་མང་པོ་འདུག་ང་ཚོ་བྱང་ཐང་ག་རེ་ལས། ང་ཚོ་གི་ཕ་ཡུལ་བྱང་ཐང་ག་རེ། བྱང་སྨད་མ། སྨད་མ་རེད། སྨད་མ། ཨ་ཧ། བྱང་པ་སྟོད་མ་སྨད་མ་ཟེར། སྨད་མ་ལས་དེ་རོ། སྨད་མ་རེད། ཨ་ཧ། ང་ཕ་ཡུལ་བྱང་པ་སྨད་མ་རེད་ས་ད་ང་ཚོ་དེ་ཡོ། ཟོང་རུ་ཐོག་ཟོང་རུ་ཐོག་ཟོང་རུ་ཐོག་བྱང་པ་སྨད་མ། ཡ་ཡ། དེ་ཚོ་ཧ་གོ་ཡ་དེ་དཔེ་གལ་ཆེན་པོ་རོ། གང་ཡིན་ཟེར་ན། ཨ་ཁུ་ཁྱེད་ཚོ་ལོ་ཆེན་པོ་རོ། ད་ང་ཚོ་རྗེས་མ་སུ་ལ་སྐད་ཆ་དྲི་བར། མི་ཡོད་མ་རོ། མི་ཚང་མ་རྫོགས་འགྲོ་འདུག་རེད། རེད་ད་ང་ལུང་པ་ བྱང་པ་སྨད་མ་ཟེར་མཁན་དེ། མི་ཚང་150་སོ་ཡོད་རེད་ཟེར་གི་རེད། རེད། ལབ་གི་ཡོད་རེད། ཨ་ཧ། ཡུལ་ཆེ་པོ་འདྲ་རེད། ཁོ་ཡུལ་གཅིག་ན་ཡོད་མ་རེད་ད། བྱང་ཐང་མི་ཚང་གཉིས་གསུམ་འདི་རིགས་ཁོ་རི་ཁྲོད་རྐྱང་རྐྱང་། ཨ་ཧ། ག་ཐུག་ཐ་ར་ཐོ་རེ་རྐྱང་རྐྱང་མ་རེད། ཁོ་སེམས་ཅན་དང་པོ་རེད་བ། རེད་རེད་རེད། ང་རང་ཚོ་དེ་པུ་ར་ཁྱུ་ཕྱུག་པོ་རྐྱང་རྐྱང་ཡོད་དེ་སྤྲང་པོ་ཅིག་ཡོད་མ། ཨ་ལས། སྤྲང་པོ་ཡོད་མ་རེད། ཨ་ལས་ཕྱུག་པོ་རྐྱང་རྐྱང་རེད། ཁྱུ་ཕྱུག་པོ་རྐྱང་རྐྱང་ཡོད། སེམས་ཅན་མང་པོ་ཡོད་གི་སེམས་ཅན། ར་ལུག་རྐྱང་རྐྱང་དེ་མ་ནས་ཞིང་ཁ་ནས་ཡོད་མ་རེད་ཅིག་གང་ཡོད། མི་ཚང་རེ་ར་ར་ལུག་ག་ཚོད་ཡོད་རེད། 3000 4000 5000་དེ་འདྲ་ཞིག་རྐྱང་རྐྱང་ཡོད། དཔེ་མང་པོ་འདུག་ཡོད་རེད་ཡ། དེ་ཕྱུག་པོ་ར་ད། ཕྱུག་པོ་རེད། གཡག་མི་ཚང་སྐྱོ་བོ་དེ་ན་གཡག་30 40། གཞན་གཡག་800 300་དེ་འདྲ་ཡོད། ཨ་མ་དཔེ་ཡག་པོ་རེད་དོ། གཡག་ལ་རི་རྐྱང་རྒྱབ་ཤོག་རེད། ཨ་ལས། འབྲི་དང་འོ་མ་བཟོ་ཡ་ཡོད་རེད། ཨོ། འདི་ཚོ་ནང་ཉར་ཤེས་རི་རྒྱབ་ཤོག་རེད། ཡ་ཡ། རྒྱ་གར་བོད་ཀྱི་འདི་གར་ས་མཚམས་ནས་ཅ་ལག་འདི་འདྲ་ཁུར་ལ་དྭགས་ནས་ཕར་འདི་ཕར་ཚོང་རྒྱག་དགོས་ཟེར་བ། སན་ལ་འགྲོ་དགོས་ཟེར་བ། དེ་བམ་བཞག་བམ་ཕར། སྔོན་མ་ཕར་འགྲོ་མཁན་ལ་སྤུན་ཀྱག་ག་ཚོད་བཞི་ཡོད་རེད་གསུམ། སུ་ཡོད། ཕར་འགྲོ་མཁན་ལ། ཨ་ཅོ་གྲོང་གཉེར་ཁོ་རང་བྱས། ཨོ། ཨོ་དངོས་གྲུབ་འགྱུར་མེད་བྱས། དངོས་གྲུབ་འགྱུར་མེད། དངོས་གྲུབ་འགྱུར་མེད། ཨ་ནི་ཨ་ནེ། ད་ཨ་ནེ་མིང་ཤེས་ཨ་ནེ་ཞིག་ཡོད། ཨ་ལས། གསུམ་མ་ནི་མེད་མེད་འགྲོ། ཨ་ལས། འདི་ཅི་ལས་ང་ཚོའི་ཕར་འགྲོ་མཁན་ཅི་ཡར་འགྲོ་ཡ་རག་ཡོད་ས་མ་རེད། གང་ལ། ལ་དྭགས་ལ་ཐུག་ཡོད་ས་མ་རེད། ཕར་འགྲོ་མཁན་རེད་ད་རྒྱ་གར་ལ་རེད། འགྲོ་ཡོད་མ་རེད། རྗེས་ལ་གཅིག་པུ་ཐུག་མི་འདུག་གཅིག་པ་རེད། སུ་གཅིག་འགྲོ་ཡོད་མ་རེད། ང་དེ་དུང་དཀར་རང་བཙན་ཞིག་འགྲོ་རེད་བ། འདི་ཅི་ལས་ཅི་འབྲེལ་བ་ཆགས་མི་འདུག་ འགྲོ་ཡ་གི་གོ་སྐབས་མ་རག་རེད་མ་འགྲོ་རེད་ག་འདྲ་རེད། དངོས་གྲུབ་འགྱུར་མེད། ཨ་ཙི་དོན་གཉེར་ལས་ལོ། པ་པ་ལས་ཟེར་ལོ་དེ་ཤུགས་ངར་ཆེ། རོ། དེ་རྒྱུ་དཔེ་ཤུགས་པོ་རེད། རེད། རྒྱུ་དཔེ་ཤུགས་པོ་ཡོད། ཨ་ལས། རྒྱུ་ཤུགས་པོ་བུ། བུ་གཉིས་ཡོད་རེད། བུ་གཅིག་དེ་ག་རེ་བྱས་ཏེ་དེ་ཡག་པོ་བྱས་མ་སོང་། བུ་གཅིག་དེ་རྐང་པ་ཁོང་གཅིག་བྱས་རྐང་རིས་ཆག་བུ་གཅིག་དེ་ག་རེ་བྱས་ཏེ། འདི་གི་རྒྱུད་པ་དེ་ད་ག་འདྲ་ཡོད་ན་གོ་སོང་མ་སོང་། ད་ཕ་གྲོངས་མཁན་དེ་དཔེ་མི་སྲིད་སེམས་པ་སྐྱོ་ཡ་འགྲོ་གྲོངས་སོང་ཨ། ཨ་དེ་ད་དཔེ་མི་སྲིད་སྤུ་གུ་ནང་བཞིན། ང་མཚམས་མཚམས་འདི་བསམ་བློ་འཁོར་ར་ང་རང་གཅིག་ཆགས་ཀྱི་འདུག་སྤུ་གུ་ནང་བཞིན་ཡོད་རེད། ང་ཚོ་དེ་བ་ཏྲོ་ལི་དེ་གི་རེད་བ། རེད་རེད། བ་ཏྲོ་ལི་ལ་ཨོ་མ་སོང་ཉེ་ཞིག་ཡོད། ཨོ་མ་སོང་ཨ་ཅོ་ཅོན་ཉེ་ཁོ་ཞང་ཞིག་གོ་བོ་རེད། ཞང་། མུ་གེ་ཞང་འོང་བ། ཁོ་དཔེ་ཡ་བལྟས་ཐུབ་ཡོད་མ་རེད། ཨ་ལས། ཉི་མ་རྟག་པར་སྤང་རི་པི་རི། ཤ་རི་པི་རི་ཨེ་རེ་ཡང་མ་བལྟས་གི་མ་རེད། ད་ཅི་དྲན། དུ་མ་ཅི་ཆོ་རོ། ཀ་པ་ནི་འདྲ་གི། དུ་ཀོ་པ་ནི་འདྲ་གི། པེ་ཤོ་ཕེར་ལེའོ་ཟེར་གི། ཨ་ལས། པེ་ད་ཀོ་སྦག་སྦག་དེ། དེ། འདི་རུ་གཏོང་ཡ་ཡོད་ཤག་རེད། ཨེ་ཤོད་ཀ་ཁོ་མེ་འབར། ཨ་ལས། ཐར། ཀོང་མེ་ཡི་ར་སྒུག་ཏེ་གོ་ལོག་སོང་། པ་སྤུ་གུ་ནང་ཞིག་རེད་དེ། ད་ད་ལྟ་འདི་རྐྱེན་ངན་བར་ཆད་དེ་མ་སྤྲད་ན་ད་དུང་བསྡད་ཡོད་ས་རེད། ཕ་གྲོངས་མཁན་འདི་དཔེ་ཐང་པོ་ཡོད་མི། ཐང་པོ་ཡི་དཔེ་ཐང་པོ། ཧང་སང་ཡ་ཐང་པོ། ཚོང་རྒྱག་ས་འགྲོ་དུས་བཅད་ནས་མེད་ཨ། མེད། ད་མི་ལས་དེ་སོ་སོ་ཚེ་རྫོགས་ན་བྱས་མི་འདུག་ཨ། སྤུ་གུ་ནང་བཤད་དེ་ཁོ་སྦག་སྦག་དེ་མི་གཏོང་ཤེས་གི་མ། སི་ཏྲ་དཀར་སི་ཏྲ། ང་ཚ་ལས་དེ་ཨ་ནེ་ཚ་ལས་དེ་ཡོ་དེ་ཁྱི་ཞིག་ཏུ་དེ། ཆ་ཅིག་གཏོང་གི་ལ་ས་དེ་གསང་སྤྱོད་ཁྲུས་ཁང་དཔེ་ཡག་པོ་རྒྱབ་ཤག་ནི་ཁོང་ཚོ། ཨ་ནེ་ཚ་ལ་ལས་དེ་ཆ་ཅིག་གཏོང་སོབ་སོབ་ཆེ་ནི་ད། ཨོ་ད་ལྷན་རྒྱས་རྣམ་པ་ཚང་མ་བརྙན་ཐུང་སྤྲོ་ཡི་རོ་ཡི་རོ། ད་ནི་ང་དེ་བརྙན་ཐུང་གི་མཐའ་མ་དེ་ད་མཚམས་བཞག་ནི་ཡི་རོ། དེ་ཁྱོད་དེ་ཉིད་ཀྱི་བརྙན་ཐུང་དེ། ད་བཅུ་ཡས་བྱས་ར་དེ་བཅུ་ཐུང་མི་འདུག་ད་རིང་དེ་ནས་མི་ཆ་ནས་ད་ནི་ང་ཨ་ནེ་ཚ་འདི་འདི་ཡོད་ར། ཨ་ནེ་ལ་བརྙན་ཐུང་ལ་ནི་ད་རྒྱ་མེད། ཨ་ནེ་ད་ནི་ཆ་དཔེ་ཆ་ཞིམ་པོ་ཞིག་སྤྲད་སོང་ར། ཆ་ཞིམ་པོ་ཞིག་དེ་ཨ་ནེ་ཚ་འདི་འདི་ཡོད་ར། ཨ་ནི་ངས་ད་ངེད་ལ་ཨ་བུ་མཉམ་དུ་སྐད་ཆ་མང་པོ་འགྲོ་ཤེས། ང་རང་ཡིན་ན་ཅིག་ཨེ་མོ་ཤན་འགྲོ་ཆགས་སོང་ཡ། ཨ་བུ་དེ་སྙིང་རྗེ་ང་ཚོ་ཕ་གྲོངས་ཀྱི་སྐོར་དང་། ཕ་ཡུལ་སོ་སོ་ས་ཆ་ག་ནས་ཡིན་པའི་ཚང་མ་སྐད་ཆ་དྲིས་ཡིན་པ། དེ་ཚོ་དཔེ་གལ་ཆེན་པོ་འགྲོ་སོང་། དེང་སང་དུས་ཚོད་ལ་གང་ཡིན་ཟེར་ན་ལོ་རྒན་འཁོགས་དུས་ཚོད་ད་ཡ་ཡ་ཡ་ལོ་ཆེན་པོ་ཆགས་ཚར་བ། ད་ཨ་བུ་འདྲ་བོ་ན་ལོ་85རེད་ཤག་ཨ་ནེ་འདྲ་བོ་ན་ལོ་ཕལ་ཆེར་82ནང་བཞིན་ས་རེད། ཚང་མ་ལོ་ཆེན་པོ་རྒན་རྒན་རེད་བ། དེ་ཚོ་ཙམ་སྐད་ཆ་འགྲོ། ལན་འདི་དཔེ་གལ་ཆེན་པོ་འགྲོ་སོང་། དེ་ནས་མི་ཚེ་ནང་ང་དེ་རིང་འདིར་བཅར་བ་ཡིན་རོ། ཨ་བུ་དང་ཨ་ནེ་ཁོ་ཐུག་ག་ལེ་ཡིན། ཁྱེད་རྣམ་པ་ཚང་མ་བརྙན་ཐུང་འདི་སྤྲོ་བོ་ཡོད་རེ་བ་ཡོད་རོ། ད་ལན་བརྙན་ཐུང་འདི་རང་མཚམས་བཞག་ཡིན། སང་ཉིན་ནས་བརྙན་ཐུང་བསྐྱར་དུ་མང་པོ་ཕུལ་ཆོག་པ་ཞུ་ཡིན། ཚང་མ་བཀྲ་ཤིས་བདེ་ལེགས། བོད་རྒྱལ་ལོ། ང་འཛམ་གླིང་སྟེང་ན་སླེབས་དུས་ངའི་ཕ་མས་ང་ལ་གསུངས་བྱུང་ང་ཚོ།